ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཁ་སང་ངའི་ལོ་གསར་སྐབས་ཀྱི་ཅིག་བརྙན་ཐུང་བཟོས་པ་དེའི་ཅུང་ཆེ་ཅིག་སྐྱབས་བྱས་ཏེ། བུ་མོ་སེང་ལྷ་སྒྲོན་ཟེར་མཁན་ཅིག་གིས་ཨ་ནི་སེང་གོ་སྐོར་ཅིག་བཤད་རོགས་ཞེས་ཟེར་མཁན་ཅིག་འདུག་དེ་ངས་སྔས་མ་སྐད་ཆ་བཤད་ཚར་ད་ང་བལ་ཡུལ་ཆོས་འབྲེལ་ཕྱིན་བྱས་ཨ་ནི་ཟླ་ཡི་སྐྱོན་བྱུང་མ་སོང་། ད་དབང་ཤེས་ཅིག་མཐོང་སོང་། ཨ་ནི་སེང་ལྷ་སྒྲོན་ད་སེང་གོ་རེད་མ་རེད། བྱས་ཙང་ལོ་རྒྱུས་ཅིག་བཤད་དགོས་ཀྱི་ཡོད། ཅིག་སྐུ་ཅིག་བཤད་རོགས་ཞེས་ཟེར་མཁན་ཞིག་འདུག་ད་སེང་གོ་སྐོར་དེ་ངས་ཆ་ཚང་ད་མགོ་མཇུག་བར་ད་ཤེས་མ་རེད། གང་གང་འཚམ་ཅིག་ངས་ཤེས་རེད། སེང་གོ་ང་ཚོ་དེ་བསྡད་དེ་ཡོད་རེད། དེ་བསྡད་དེ་ཡོད་རེད། བྱས་ཙང་ད་ཚེ་རིང་ལྷ་སྒྲོན་རང་གིས་ག་རེ་ཤོད། ཁྱེད་རང་ཐུག་ག་ཡོད་མ་རེད། སེང་གོ་མི་མང་པོ་སླེབས་ཡོད་མ་རེད། ངས་ཧ་གོ་བ་བྱས་ན་གྲྭ་པ་གསུམ་ཕེབས་ཐུབ་རེད་སྐྱབས་བཅོལ་ལ། ཨ་ནི་དེ་རིང་གི་སེང་གོ་གྲོང་ཁྱེར་གྱི་བུ་མོ་གཅིག་ཕེབས་པ་རེད། ད་དེ་སྔས་མ་སྔས་མ་བྱས་ན་མོན་གྷོ་ལ་སྐྱེ་དམན་གཅིག་བྱས་སྤུ་གུ་གཉིས་ཁྲིད་སླེབས་ཏེ་ཡོད་ཟེར་བྱས་ཕལ་ཆེར་མི་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། ད་རྒན་པ་ཕལ་ཆེར་ནི་གྲོངས་ཚར་ཡོད་རེད། ཁྱེད་ཚོ་དེ་སྤུ་གུ་གཅིག་ཡིན་གྱི་རེད། ད་སེང་གོ་གྲོང་ཁྱེར་གྱི་བུ་མོ་དེ་ད་ཚོ་སྤྲོ་རིང་འགྲོ་ལ་འདུག་ག་ད་སེང་གོ་དེ་ག་རེ་རེད་ལབ་ཡིན་ན། སྤྱིར་བཏང་ང་ཚོ་མངའ་རིས་ནང་གི་འདིར་བ་ཟོང་བཞི་དཔོན་དྲུག་བྱས་ཏེ་གི་ད་ངོམ་ཡས་ཡོད་ན་མེད་ན་ཅིག་དེ་རེད། ད་ང་ཚོ་སེང་གོ་ང་ཚོ་དཔོན་དྲུག་ནང་ལ་འགྲོ་གི་མ་རེད། ཟོང་བཞི་ནང་ལ་འགྲོ་གི་མ་རེད། ང་ཚོ་ག་རེ་རེད་ཟེར་བྱུང་ན་རུ་ས་གཞུང་གསུམ། མཚོ་སྣ་གོང་གསུམ་བྱས་བྱས་སྡེ་པ་གཞུང་གི་བྱང་རྒྱུད་རྟ་ཚང་གི་འབྲོག་པ་སྤྱི་ཁྱབ་ཐད་བསྐོས་ཀྱི་འོག་གི་ཁྲལ་རྒྱུག་མཁན་ཆགས་ཡོད་རེད། བྱས་ཙང་རུ་ས་རུ་ས་གཞུང་གསུམ་བྱས་བྱས་སྐད་དུ་གི་རུ་དེ་རུ་མདོར་བྱས་བྱས་ངའི་ཕ་ཡུལ་དེ་རེད། ས་དེ་ཁྱེད་རང་ད་ལྟ་སེང་གོ་ཟེར་བཤད་དེ་དེ་རེད། ད་གཞུང་དེ་གཞུང་པ་རེད། ད་ཕྱོགས་བཅུ་དང་ནགས་ཚང་དང་ད་བོང་པ་དེ་ཚོ་ད་མ་ཡོང་བ། ཅེས་ད་ངས་ཁྱེད་རང་ག་རེ་བཤད་ཡོད་ཟེར་ན། ང་ཚོ་སྡེ་པ་གཞུང་གི་འདི་རེད། ད་བྱང་རྒྱུད་རྟ་ཚང་གི་ཁྲལ་རྒྱུག་མཁན་ཨེ་ཏིག་མི་ཏིག་ཅིག་ཆགས་བསྡད་ཡོད་རེད། ད་ཁྱེད་རང་དེང་སང་ད་ང་ཚོ་ག་པར་ཡོད་རེད། ཁྱེད་རང་ཟོང་ག་རེ་ནང་ཡོད་རེད་འདུག་པ། ད་དེང་སང་ཁྱེད་རང་ཟོང་འདི་འདིའི་ནང་ལ་ཡོད་རེད། སྒེར་རྩེ་ཟོང་ནང་ལ་ཡོད་རེད། ད་སྒེར་རྩེ་ཟོང་ནང་ག་པར་ཡོད་རེད་བྱས་ཡིན་ན་ཀྱང་འདི་ཕྱི་ནང་དང་ས་བཀྲ་དེ་མངའ་རིས་ས་བཀྲ་དུ་སོགས་ཅིག་སྟོན། མངའ་རིས་ས་བཀྲ་སོགས་སྟོན་བྱས་ནས་ཀྱི་དེའི་ནང་དེ་མང་གཅིག་བལྟས་དང་། ས་བཀྲ་དེའི་ནང་དེ་ལ་ཀྱི་སོ་ཞིག་ཡོད་རེད། སོ་དེ་ག་རེ་ཡོད་ཟེར་བྱུང་ན་ངང་ལག་རིང་། དེ་གསལ་བདེ་པོ་ཞུ་ཆོག་རེད། ངང་ལག་རིང་བཅས་བོད་གཞུང་གི་ས་བཀྲའི་ནང་ལ་ཡོད་རེད། སོ་དཀྱིལ་དེ་ལ་རྡོ་ཞིག་ཡོད་རེད། རི་ཨའི་ལེན་ཞིག་ད་ཨིན་ཇི་ནང་ཨའི་ལེན་གླིང་ཕྲན་ཞིག་ཡོད་རེད། དེ་གླིང་ཕྲན་དེ་སོ་ཐོག་ས་དེ་ངོ་ཕྱོགས་དེ་ང་ཚོ་ཁེལ་གི་རེད། དེ་ཕ་ཕྱོགས་དེ་ནི་ད་ཁྱེད་རང་ཕ་ཡུལ་ཁེལ་འགྲོ་རེད། ད་སེང་གོ་ལ་སྔས་མ་སྡེ་པ་གཞུང་གི་རྩིས་དུས་ག་ས་བྱུང་ན་སེང་གོ་སོ་བ་ལྔ་ལ་བརྩིས་ཀྱི་ངས་བརྩི་གི་རེད། སྔས་མ་སྔས་མ་སོ་ལྔ། ད་ཤར་ངོ་ཕྱོགས་དེ་ང་ཚོ་དེ་སོ་ཁེལ་གི་རེད། དེ་འདི་རེད་ག་ས་ལང་ཤོ་དགུ། ལང་ཤོ་དགུ་དེ་ང་ཚོ་ས་མཚམས་ཁེལ་གི་རེད། ད་ད་ལྟ་དེ་ངང་ལག་རིང་སོ་ཁྲིད་ནས་བྱས་དེ་ཁེལ་འགྲོ་གི་རེད། ད་དེ་ནི་ལྷོ་དང་ནུབ་གཉིས་ཆ་ལོག་ཡ་གཞུང་པ་ལ་ཡ་ཁེལ་འགྲོ་རེད། གཞུང་པའི་ས་མཚམས་ཁེལ་འགྲོ་རེད། ད་བྱང་འདི་ཨ་འདི་ག་ཚོད་ལྷོ་དང་ནུབ་གཉིས་འདི་འདི་རེད། ད་ལྟ་དེང་ཆུང་འབྲོག་པ་དང་ད་ཅིག་མིང་ད་དྲན་པ་ཁ་ཆེ་དེ་དེ་ཁེལ་འགྲོ་རེད། ད་བྱང་འདི་ག་ཚོད་ན་སེང་གོར་ཧོར་སོ་བ་ཟེར། ཧོར་སོ་བ་ཟེར། སེང་གོར་འདི་ཡང་ཧོར་ཅིག་འདྲེས་ཡོད་པ་དེ་ས་བྱང་ད་ལྟ་སྒེར་རྩེ་ས་མཚམས་ཁེལ་འགྲོ་རེད། ད་སེང་གོ་དཀྱིལ་དེ་ག་ས་མར་མེ་དགོན་པའི་གི་དེ་ཁྲིད་དགོས་རེད། སེང་གོར་བྱས་ཙང་སོ་ལྔ་རེད། ད་སེང་གོར་དེ་སྔས་མ་ང་རང་ཚོ་ཡི་གེ་ཤེས་མཁན་དཀོན་པོ་རེད་བ། ཡི་གེ་ཤེས་མཁན་དཀོན་པོ་ཡིན་དུས་ཀྱི་སྒྲ་ལས་བདག་སྒྲ་ལས་ཞེ་དྲག་སྲིད་མ་རེད། ད་དོ་སྣང་ཞེ་དྲག་བྱུང་བ་དེ་དེ་བ་འོག་ས་ནང་པོ་ཟེར། ཨ་ན་འོ་ག་ནང་ལ་འཁོར་ར་འཁོར་རེད། སའི་འཁོར་ཟེར་ན་ད་སྤྱིར་བཏང་སེང་འཁོར་ཟེར་ན་སེང་འཁོར་ཟེར་ན་གཅིག་ལ་འཁོར་བསྡད་པ་ཤེས་ཡོད་ར། སའི་དེ་ང་རང་ཚོ་མིའུ་གདུང་དྲུག་གི་སྐབས་ལ་སའི་དང་ད་དམུ་དང་ག་རེ་ལྡོང་དང་རུ་དང་ར་དང་སའི་དེ་འདྲ་དྲུག་ཤེས་ཡོད་པ། ད་དེ་མིའུ་གདུང་དྲུག་ཡིན་ན་ག་རེ་ཡིན་ན་ངས་ཤེས་མི་ཤེས། དེ་སྔར་ཞང་ཞུང་གི་རུ་ཆེན་18་ནང་གི་ཨ་ནི་རུ་བ་སྲས་ཟེར་བའུ་ས་ནང་པོ་སྲས་ཟེར་རྒྱག་གི་ཡོད་པ། འོ་དེ་སྲས་དེ་དེ་གི་འཁོར་བ་དེ་འཁོར་བསྡད་པ་དེ་རེད། སྲས་ག་འདྲ་འཁོར་ཟེར་ན་སེང་གོ་དེ་ད་ང་ཚོ་ ཐེབས་འགྲོ་ག་ལ་གི་ཨ་ནི་ད་གཡུང་དྲུང་ག་ཚད། ཞང་ཞུང་གི་དེ་འགྱུར་ལྡོག་ཐེབས་འགྲོ་བའི་སྐབས་ལ་གི་ཨ་ནི་སྲས་ཀྱི་རྒྱུད་པ་མི་ཚང་ཆེ་ད་ཕྱུག་པོ་བདུན་ཅིག་ད་ལྟ་སེང་གོ་ལུང་པ་དེ་བས་ལ་བསྡད་བྱས་ཨ་དེ་སྤུན་ཀྱག་གཅིག་གཅིག་དེ་སྐོར་ད་དེ་སྟེང་སེང་གོ་མ་རེད། ད་ལྟ་དམུ་ཡོད་རེད། ལྡོང་ཡོད་རེད། ད་དེ་ནི་དེ་ན་རུ་ཆེན་18་གཞན་དག་གི་ཨ་བ་དང་ར་བ་དང་གུ་རུབ་དང་ཁྱུང་པོ་དང་ད་དེ་འདྲ་བྱས་ཏེ་དེ་ནི་དེ་ཚོ་མར་འཁོར་བྱས་བསྡད་ཀྱག་དེ་ལ་འཁོར་ཟེར་མ་གཏོགས་ས་འགྲེང་པོ་སིང་ང་སིང་ཁ་ཐོག་ལ་འཁོར་རྒྱབ་ན་གོ་རྒྱུ་ག་གེ་ཡོད་མ་རེད། དེ་ལ་སེང་གེ་འཁོར་བསྡད་པ་དེ་འདྲ་ཡོད་མ་རེད། བྱས་ཙང་ཀ་བའུ་ས་འགྲོ་ཟེར་རེད་ཞུ། ད་ཕྱི་ལྟས་ག་རེ་ལབ་ཡོད་ཟེར་ཞུ་ན། སེང་གོ་དེ་གསེར་སྐོར་རེད་ལབ། ག་བུ་ས་འགྲེང་པོ་གསེར་ར་གསེར་ཨའོ་ཁ་ན་འཁོར་གསེར་སྐོར་རེད་ལབ། ག་རེ་བྱས་རེད་ཟེར་ན་སེང་གོ་ལུང་པ་དེ་སྔས་མ་ཡིན་ན་ད། ཁྱེད་ད་སྔས་མ་སྔས་མ་བསྡད་ཉུང་ཉུང་རེད་བ། ཨ་ནི་ད་འགྱུར་ལྡོག་མང་པོ་ཐེབས་རེད། བྱས་ཙང་དེ་དུས་ད་རྐང་སྐྱོང་ལག་སྐྱོང་བྱས་སེང་གོ་ས་ཆ་རྒྱ་ཆེན་པོ་ཆེན་པོ་རེད། རྒྱ་ཆེན་པོ་རེད། ངའི་ཕན་ཕ་ཚའི་ས་རྒྱ་ཆེན་པོ་རེད། ག་བར་སླེབས་ན་སླེབས་ཡོད་རེད། སེང་གོ་དེ་གསེར་ཞེ་པོ་བཏོན་ཡོད་རེད། གསེར་བཏོན་ས་མང་པོ་ཡོད་དུས་དེ་གསེར་བཏོན་ཡིན་ལ་འཁོར་བྱས་ནས་ཀྱི་ཨ་ནི་གསེར་འཁོར་རེད་ཟེར་བྱས་དེ་སྐད་ཡོད་རེད། ད་ག་ཅེ་གསེར་འཁོར་ཟེར་དེ་ཕྱུག་པོ་སྐད་ཆ་རེད་མ་གཏོགས་དངོས་གནས་བྱས་ན། དེ་རེད། ད་སེ་འཁོར་བྱས་དེ་རེད། དང་པོ་སེ་གི་དེ་འཁོར་དེ་རེད། ད་ན་ལོ་རྒྱུས་ནང་བྱས་ན་སེང་གོ་གི་སྐྱེ་དམན་གྱི་ཨ་ནི་དུག་ལོག་ད་ལྟ་དེ་སྐོར་རེད་འདུག་ག་སྤུག་སེ་གི་གོ་ཡི་འདུག་ག་རྒྱབ་དེ་ཚོ་དང་སྐྱེ་དམན་དུག་ལོག་བལྟས་ན་གུ་གེ་གི་ད་ལྟ་ད་ཁང་པའི་ནང་ལ་ལྡེབས་རིས་ནང་ལ་སྐྱེ་དམན་གྱི་དུག་ལོག་དང་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་སེང་གོ་གཞོན་པའི་གི་ཨ་ནི་ལྷམ་གོན་ཡས་དེ་ཨ་ནི་གུ་གེ་གི་འབངས་མི་སེར་སྔས་མའི་གི་གོན་ཡས་དེ་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་སྐད་ལུགས་དང་ཆས་གོས་ཚང་མ་སྔར་ཞང་ཞུང་རང་གི་མི་རེད་ཟེར་དེ་ས་སྐྱེས་རྡོ་སྐྱེས་ཀྱི་ཞང་ཞུང་མི་རང་རེད་ཤག་ཟེར་བྱས་དེ་སྐད་ཡོད་རེད། ད་སེང་གོ་ནང་ལ་སྔས་མ་བསྐལ་པ་ཅིག་སྐབས་ལ་ད་དེ་ང་རང་ཚོ་མི་ཐོག་ཁ་ཤས་གོང་ལ་སེང་གོ་ལ་མི་ཚང་160་ཡོད་རེད། བྱས་ཙང་མི་ཚང་160་ཡོད་དུས་ཀྱི་ད་དེའི་སྐབས་ལ་ཡིན་ན། དཀའ་ལས་གང་ལ་གང་འཚམ་ཅིག་བྱུང་ཡོད་རེད། ད་དེ་དུས་ལྕགས་ལམ་གས་པ་རེད། ཇག་པའི་ལམ་ཁ་ག་ཚོད་ན་མ་ནི་གི་ད་ལྟ་ཁོ་སོག་པོ་ཇུན་གར་གྱི་དམག་རྟ་དམག་5000་རྒྱ་གཞུང་དམག་རྒྱག་འགྲོ་དུས་ཀྱི་ཨ་ནི་ལྕགས་ལམ་ཅིག་གས། ཡར་ལོག་འགྲོ་དུས་ལྕགས་ལམ་གས་ཚེ་སེང་གོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་རེད། དེའི་མཇུག་དེར་གྱི་ཨ་ནི་ད་ལྟ་རྒྱ་སྡེ་ཁུལ་ནས་ཇག་པ་ཡོང་བྱས་ཀྱི་ཇག་པ་ཡོང་བྱས་སེང་གོ་ལ་དཀའ་ངལ་ཞེ་པོ་འཕྲད་བྱས་ཨ་ནི་དེ་རིང་གི་ཇག་པ་མང་པོ་འཛུལ་དུས་མཐའ་མ་མཐའ་མ་དེ་སྡེ་པ་གཞུང་ལ་ཨ་ནི་ཞུ་གཏུག་བྱས་བྱས་ཨ་ནི་ས་ཆ་མང་པོ་ཞིག་ད་ལྟ་སྒེར་རྩེ་ལ་གཡར། སྒེར་རྩེ་དཔོན་ལ་གཡར། སྒེར་རྩེ་ལ་སྤྲད། ཨ་ནི་སྒེར་རྩེ་གི་སེང་གོར་དྲུང་ཡིག་བྱས། སེང་གོ་ལ་ཇག་པ་བརྒྱབ་ན་དེ་གི་རམ་མདའ་འགྲོ་དགོས་ཡོད་རེད། སྲུང་སྐྱོབ་བྱེད་དགོས་ཡོད་རེད། དེ་ད་སྒེར་རྩེ་བྱས་བྱས་སྒེར་རྩེ་ཕྱིའི་ལྕགས་རི། ཨ་ནི་སེང་གོར་ནང་གི་ནོར་བུ་བྱས་བྱས་འོ་ད་དེ་ཆགས་སྟངས་དེ་དེ་རེད་བྱས་ངས་ཞུ་ཡོད་དེ། ད་ད་དུང་རྒྱུ་དེ་འདྲ་བཤད་ཡི་འདུག་པ་ཡོད་ན་སེང་གོ་སྐོར་ངས་གྲ་ཕྲན་བུ་ཞིག་རེད། འཛིན་སྐྱོང་བྱེད་སྟངས་རེད། ཁྲལ་རྒྱག་སྟངས་རེད། ཁྲིམས་འཁུར་སྟངས་རེད། གར་གར་བྱས་ཏེ་ངས་བརྙན་ཐུང་བྱས་པ་དུས་ཚོད་ཁོམ་ཤོག་མཇུག་ལ་མ་ལེའུ་ཁ་ཤས་བྱས་ཞུ་ཆོག་པ་ཞིག་ཡིན། ད་ཁྱོད་མཉེས་པོ་ཡོང་བའི་རེ་བ་ཡོད། ད་དེ་ཡང་རྗེས་མ་ཞུ་མི་དགོས་བྱུང་ན་ཞུ་མི་དགོས་བྱས་བྱས་ང་ལ་དེ་བརྙན་ཐུང་ཆད་རྒྱག་ནས་འགྲིག་རེད་བ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།